ཆོས་ལྡན་མི་ལུས་ཐོབ་ཤོག་བཙན་པོའི་དཔའ་དང་མི་རིགས་སྤྱན་རས་གཟིགས་ཀྱི་གདུལ་ཞིང་། བཙན་པོའི་དཔའ་དང་མི་རིགས། ད་ཟློས་གར་དབུ་བརྙེས་ནས་ལོ་65་འཁོར་ཡག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་དང་དབྱར་སྐྱིད་སྟབས་བསྟུན་བྱས་ད་རིང་ཁང་ཚན་གཉིས་ཀྱི་བར་ལ་ཡང་འགྲན་བསྡུར་ད་ལོ་ལྟར་གནང་གི་ཡོད་པ་ནང་བཞིན་བྱས་ནས། དེའི་གི་དུས་སྟོན་དང་སྟབས་བསྟུན་བྱས་ཆེད་འབོད་སྐུ་མགྲོན་རྣམ་པ་ཚང་མ་ལ་ཡང་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་རེད། དེ་ཟློས་གར་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་ངོ་བོ་ཐོག་ནས་ཨ་ནི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། And thank you, Yashvir, for your presence with your wife. Yashvir is the new liaison officer representing the Ministry of External Affairs here at the private office, and Ram Swarup ji for your presence. Thank you. ད་ད་རིང་རྒྱལ་ཁ་ཐོབ་མཁན་གྱིས་ཐོབ་པ་རེད། ཤོར་མཁན་གྱིས་ཤོར་བ་རེད། སྤྱིར་བཏང་གི་ང་ཚོ་འགྲན་བསྡུར་བྱེད་པའི་སྐབས་གཅིག་མ་གཏོགས་ཐོབ་ཡ་ཡོད་མ་རེད་པ། ནམ་རྒྱུན་ཡང་ཅིག་ཤོར་འགྲོ་མཁན་དེ་ཚོར་བ་ཆེན་པོ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་རིང་ཤོར་མཁན་ཚོ་ཡིན་པ་ཡིན་ནའི་ཡང་ཚོར་བ་དེ་ཏོག་ཙམ་མ་འདྲ་ཅིག་སྟོན་ཡག་གི་གོ་སྐབས་འདྲ་བྱུང་སོང་བསམ་སོང་། ཚོར་བ་དེ་འདྲ་ཞིག་དགོས་ཀྱི་རེད་བསམ་གྱི་ཡོད་རེད། ང་ཚོ་ཅིག་རྩེད་མོ་ཡིན་ནའི་རེད། འགྲན་བསྡུར་ག་རེ་བྱས་པ་ཡིན་ནའི་གཅིག་རྒྱལ་ཁ་ཐོབ་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་ཚོ་ད་མང་པོ་ཡོད་ན་ནི་གཞན་པ་ཚང་མ་ཤོར་འགྲོ་གི་ཡོད་རེད། གཉིས་མ་གཏོགས་མེད་པ་ཡིན་ན་གཞན་པ་གཅིག་དེ་ཤོར་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་སྤྱིར་བཏང་གི་ད་ང་དེ་དབྱར་སྐྱིད་ལ་ཐེངས་མ་ཁ་ཤས་ཤིག་བཅར་ཡག་གོ་སྐབས་བྱུང་སོང་། དེ་བལྟས་པ་ཡིན་ན་ད་རིང་དེ་ཏོག་ཙམ་ཚད་མཐོ་བ་འདྲ་བོ་ཅིག་མཐོང་སོང་། ད་ཁོ་ཚོ་ང་ཚོ་དེ་སྙན་སྒྲོན་ཞུ་མཁན་ངོས་ནས་ཇུ་ཌི་ཤ་རི་གསུང་དུས་ཙམ་པ་ཁྲིམས་ལུགས་དབང་འཛིན་འདྲ་བོ་ཅིག་བཟོས་བཞག་སོང་། གཞན་པ་ཇཇ་གསུམ་དེ་ཁོང་རྣམ་པ་གསུམ་གྱིས་ཨང་ཀི་ཏོག་ཙམ་བཀྲམ་དྲགས་མེད་འགྲོ་བསམ་སོང་། བརྒྱ་ཆ་59 60 61 ད་རིང་ཨོ་ཙི་ཡག་པོ་འདྲ་ཞིག་བྱུང་སོང་བསམ་བསམ་འདྲ་ཞིག་བརྒྱ་ཆ་70 80་རག་དགོས་ཡ་ཟེར་བ་ཅིག་ངའི་ངོས་ནས་དེ་འདྲའི་ཚོར་སོང་། དེ་ཡིན་ནའི་ད་ང་ནི་ཟློས་གར་དང་རྐང་གྲུག་གླུ་གཞས་ཚོ་སྒང་ལ་མཁས་པ་མ་རེད། གང་ཡང་ཤེས་ཀྱི་ཡོད་མ་རེད། ཁོང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པས་ཚོས་གང་གནང་བ་དེ་ག་རང་ལ་ཡ་ལེགས་སོ་ཞུ་ཡ་རེད། བསྔགས་བརྗོད་ཞུ་ཡ་རེད། ཨ་ནི་འདི་འགན་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་ནས་གཟིགས་པ་རྣམ་པ་ཚོ་ལ་དེ་ཞུ་ཡ་དང་། ཨ་ནི་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཚོ་ད་གཙོ་བོ་གཞོན་སྐྱེས་ཚོའི་གི་རིག་པ་འདི་གཞན་དང་མ་འདྲ་ཞིག་ཡོང་བསྡད་ཀྱི་འདུག་ང་ཚོ་རྒན་པ་ཚོ་ཉམས་མྱོང་ཡོད་རེད། འགྲོ་སྟངས་ཚོ་ཏོག་ཤེས་ཀྱི་ཡོད་རེད། དེ་ཡིན་ནའི་གཞོན་སྐྱེས་ཚོའི་གི་རིག་པ་འདི་ག་དུས་ཡིན་ནའི་མ་འདྲ་ཞིག་དང་རྣམ་དཔྱོད་མི་འདྲ་ཞིག་སྟོན་ཡ་ཡོད་དུས་ཙམ་པ་ད་རིང་གི་ད་འཁྲབ་གཞུང་ཡིན་ནའི་ཁ་ས་ད་རྐང་བྲོ་གླུ་གཞས་ག་རེ་ལེ་ཚན་ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཅིག་རྣམ་འགྱུར་ཏོག་ཙམ་མ་འདྲ་འདྲ་བོ་ཅིག་པི་རི་ཛེན་ཊེ་ཤན་དེ་ཏོག་ཙམ་མ་འདྲ་འདྲ་བོ་ཅིག་ཡིན་མདོག་ཁ་པོ་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ང་རའི་ངོས་ནས་འདུག་བྱས་ནས་མཇལ་སོང་། ཨ་ནི་སྒྱུ་རྩལ་ཟེར་ཡ་དེ་ད་གཞན་པ་མཉམ་དུ་འགྲན་བསྡུར་བྱེད་ཡ་གི་སྐད་ཆ་གང་ཡང་མ་རེད་བསམ་གྱི་འདུག་སྒྱུ་རྩལ་ཟེར་ཡ་དེ་གཙོ་བོ་སོ་སོ་སོའི་གི་རང་ངོས་ནས་སྒྱུ་རྩལ་གང་གི་ཐོག་ལ་དོ་སྣང་བྱས་པ་ཡིན་ནའི་ཁོ་རྩལ་དུ་བཏོན་ཡ་གི་འབད་བརྩོན་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་པ་ཡིན་ནའི་ད་ཁོ་ཚད་མཐོ་ཤོས་དེ་ལ་སླེབས་ཐུབ་ཡག་གི་འབད་བརྩོན་ཞུ་དགོས་རེད། ད་ལྟ་ང་ཚོ་ད་རིང་ད་ཨོ་ལིམ་པིག་གི་ཉི་མ་རྩེད་འགྲན་གྱི་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་རེད་པ། དེ་ལྟ་བསྡད་པའི་སྐབས་ལ་རྩེད་མོ་རྩེ་མཁན་རེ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 ་སྒྱུ་རྩལ་བ་རེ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 ་གང་ལྟར་སོ་སོ་སོའི་གི་རྩལ་དེ་ཚད་མཐོ་ཤོས་དེ་སྟོན་ཐུབ་ཡག་དེ་གལ་ཆེན་པོ་ ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་གཞན་པ་ཅིག་ཁོ་དམའ་བོ་བཟོ་ཡ་དང་གཞན་པ་ཅིག་ཕམ་ཉེས་བཟོ་ཡ་གི་བསམ་བློ་དེ་མེད་པ་བྱས་བྱས་ཐུབ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་རྣམ་འགྱུར་དེ་ཡང་ད་རིང་ནང་བཞིན་བྱས་ནས་སྟོན་ཐུབ་ཀྱི་རེད། དེ་མ་གཏོགས་ཨ་ནི་ཅིག་ཤོར་འགྲོ་དུས་ཙམ་པ་ལ་ཅིག་ཚོར་བ་འདྲ་བོ་ཞེ་པོ་ཅིག་སྐྱེས་བྱས་ག་ཅེ་མ་སོང་ནས་ཕལ་ཆེར་ད་རིང་གི་ཉིན་མོ་འདི་ལས་ད་སྡུག་པ་ཞིག་དང་དཀའ་ངལ་ཁག་ཅིག་མ་བྱུང་བསམ་བསམ་འདྲ་བོ་གི་ཚོར་བ་ཅིག་ཡོང་བསྡད་ཀྱི་རེད་བ། དེ་ཡོང་དགོས་ཡ་གལ་ཡོད་མ་རེད། ཨ་ནི་ཚང་མ་ལོ་ཡག་ཐག་ཆོད་གནང་སོང་། ཨ་ནི་བརྗོད་གཞི་ཚོ་གི་ཡག་པོ་འདུག་རྐང་གཞས་ཚོ་ཡིན་པ་ཡིན་ནའི་གཞས་གདམ་ཡག་ཚོ་ད་ལྟའི་བོད་ནང་ལོགས་གནས་སྟངས་དང་འབྲེལ་བའི་ཐོག་ནས་རེད། རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་ཐོག་ནས་འདོད་གླུ་ཕུལ་ཡ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཨ་ནི་གཞས་ད་ལྟ་མདོ་སྨད་ཀྱི་འཁྲབ་གཞས་ཚོ་རེད། མདོ་སྟོད་ཀྱི་འཁྲབ་གཞས་ཚོ་རེད། དེ་ཚོ་ཚང་མ་ལོ་ད་རིང་ཏོག་ཙམ་སྔ་མ་དང་མ་འདྲ་བའི་འཁྲབ་གཞས་ག་རེ་ཟེར་རྒྱན་གོས་ཚོ་ཡིན་ནའི་ཡང་སྔོན་ལ་མཇལ་མ་མྱོང་མཁན་དེ་འདྲ་ཅིག་མཇལ་གོ་བྱུང་སོང་། འཁྲབ་ཡ་ཚོ་ཡིན་པ་ཡིན་ནའི་སྙིང་རྗེ་པོ་ཞེ་དྲག་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒྱལ་ཁ་ཐོབ་མཁན་ཡིན་ནའི་རེད། ཕམ་ཉེས་བྱུང་མཁན་ཡིན་པ་ཡིན་ནའི་རེད། ཚང་མ་ལོ་སོ་སོ་སོའི་ངོས་ནས་ཧུར་ཐག་འབད་ཐག་གནང་ཡོད་རེད། དེ་ཡིན་དུས་སློབ་ཕྲུག་ཚང་མ་ལོ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། སྤྱི་བཏང་གི་རིག་གནས་ག་འདྲ་ཡིན་པ་ཡིན་ནའི་རིག་པའི་གཞུང་ལུགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡང་གསར་གཏོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་རྒྱུན་ལྡན་གྱི་ང་ཚོ་ཟློས་གར་ནང་ལོགས་ལ་ཡ་ལས་རིམ་སྐྱོང་བསྡད་ཡ་དེ་ག་དེ་ཨ་ནི་རིག་གཞུང་དང་འབྲེལ་བའི་ཐོག་ནས་རིག་གཞུང་གཅེས་སྐྱོང་བྱེད་དགོས་ཀྱི་ཡོད་རེད། མི་ཉམས་གོང་འཕེལ་བྱེད་དགོས་ཀྱི་ཡོད་དུས། དེ་གཙོ་བོ་འཛིན་པའི་ཐོག་ནས་ཡང་གོ་སྐབས་དེ་འདྲས་ལ་དབྱར་སྐྱིད་ལྟ་བུའི་གོ་སྐབས་ལ་ཡང་ནམ་རྒྱུན་གྱི་རིག་གཞུང་འཁྲབ་སྟོན་དང་མ་འདྲ་བའི་ཨ་ནི་རིག་པ་གསར་པ་དང་རྩལ་གསར་པ་དང་ཡང་མ་འོངས་པའི་མི་རབས་ལ་ཡང་བག་ཆགས་གསར་པ་བཞག་ཐུབ་ཡས་ཀྱི་ལམ་ཁ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་འདིའི་གོ་སྐབས་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ད་རིང་གོ་སྐབས་འདི་ལོ་65་ད་འཁོར་གྱི་ཡོད་པ་སོང་ཙང་ང་ཚོ་བཙན་བྱོལ་སླེབས་ནས་ལོ་65་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་རྐང་བྲོ་གླུ་གཞས་དང་ཟློས་གར་གྱི་རིགས་འདི་ག་འདི་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ག་ག་ཞིག་བརྩིས་གནང་པ་དང་། ཐོག་མ་ཉིད་ནས་བཙན་བྱོལ་ནས་སླེབས་པ་ནས་བྱས་རྗེས་སྒྲིག་འཛུགས་བཙུགས་ཡའི་ནང་ལོགས་ནས་ཐོག་མ་ཅིག་ཆགས་བསྡད་ཀྱི་ཡོད་པ། ཨ་ནི་ད་ལྟ་བར་དུ་ཟློས་གར་འདི་ནས་སྒྲིག་འཛུགས་འདི་ནས་ཐོན་བཞག་པའི་གི་ཨ་ནི་རྒན་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་མང་པོ་ཞེ་པོ་བསྐྱོན་ཡོད་རེད། སྒྲིག་འཛུགས་འདི་གི་གནས་ཚད་འདི་ག་སླེབས་ཐུབ་ཡ་དེ་རྒན་རབས་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་བྱུང་ཡོད་རེད། ཨ་ནི་མེ་དེ་ཟློས་གར་གྱི་འགན་འཛིན་ཟུར་པ་རྣམ་པ་ཚོས་གདན་འདྲེན་ཞུས་ཤག་དེ་ཡིན་དུས་ཙམ་པ་འགན་བཞེས་མཁན་ངོས་ནས་རེད། ཨ་ནི་དེ་མཉམ་ཞུགས་གནང་མཁན་ངོས་ནས་རེད། རྒན་པ་ཚོ་ད་ལྟ་ཕྱི་རྒྱལ་ལ་མང་པོ་ཕེབས་བསྡད་ཡོད་རེད། གང་ལྟར་དེང་སང་ཕྱི་རྒྱལ་ལ་ཡང་ང་ཚོ་ཅིག་ལྷག་དཀར་གྱི་གཞས་སྣ་ཚོ་ཡག་པོ་ཡོང་ཐུབ་ཡ་ཚོའི་རྨང་གཞི་གཅིག་དེ་ཟློས་གར་ནས་ཡོང་གི་ཡོད་རེད། ཁོ་སློབ་གྲྭའི་ཁག་ནང་ལོགས་ལ་ཟློས་གར་བསླབ་ཡ་དང་དེ་ཚོ་བྱེད་ཡོང་དུས་ཚང་མ་ལོག་གི་ཅིག་འཁྲབ་ཤེས་ཀྱི་ཡོད་རེད་པ། རྨང་གཞི་དེ་ཡོད་བསྡད་དུས་ཨ་ནི་བོད་ནས་ཚུར་ཕེབས་མཁན་དང་ཨ་ནི་ཟློས་གར་ཟུར་པ་དང་དེ་ཚོའི་གི་འགན་འཁྱེར་བྱས། ད་དེང་སང་བོད་པའི་སྤྱི་ཚོགས་བོད་མི་འདུས་སྡོད་ས་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་ཅིག་རྐང་བྲོ་གླུ་གཞས་འཁྲབ་ཡག་གི་དོ་སྣང་འདྲ་བོ་ཞིག་དང་དབྱིངས་ཅིག་འདི་གཙོ་བོ་བོད་ནང་ལོགས་ལ་ཡ་ད་ལྷག་དཀར་ཟེར་དུས་ལྷག་དཀར་གྱི་ཉིན་མོ་དེ་ལ་བོད་ཟས་ཟ་ཡ། བོད་ཀྱི་ཆས་གོན་ཡ། ཨ་ནི་ཅིག་བོད་ཀྱི་གཞས་བཏང་ཡ། བོད་སྐད་རྒྱབ་ཡ་འདུག་ཟེར་ནས་དམིགས་ཡུལ་བཟང་པོ་ཅིག་རྒྱ་ཆེ་ས་ནས་འགྲིག་ཡོད་རེད། དེ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ད་ང་ཚོ་འདི་ཕ་གིའི་བོད་ནང་ལོགས་ལ་བོད་མི་ཚོས་ཀྱི་ལས་འགུལ་སྤེལ་བཞག་པ་དེ་ལ་མིག་དཔེ་བལྟས་བྱས་ཨ་ནི་དེ་ཁྱབ་གདལ་འདྲ་བོ་ཅིག་ཕྱིན་པ་རེད། ཨ་ནི་ཁ་ཅིག་གིས་དེ་ཚོ་ལ་བསམ་ཚུལ་ཡོང་གི་ཡོད་རེད། ད་དེ་བོད་ནང་ལོགས་ཀྱི་ལྷག་དཀར་དང་ཨ་ནི་དེའི་གི་ཀུན་སློང་དང་དེ་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་ཞིག་ཡོང་གི་མི་འདུག་བྱས་ནས་དགོངས་ཚུལ་ཡོང་མཁན་ཏན་ཏན་ཡོད་རེད། དེ་ཡིན་ནའི་ངས་གྲོས་ཚོགས་ལ་ཞུས་ཡོད། མང་ཚོགས་ལ་ཞུས་ཡོད། ཨ་ནི་གཞན་པ་གང་ཡང་མེད་པ་ལས་གཅིག་ཡོད་པ་ཡིན་ན་ཡག་པོ་འདུག་ཨ། ཨ་ནི་ད་ལྟ་ལྷག་དཀར་གྱི་འཁྲབ་གཞས་ཚོ་ས་གནས་མི་འདྲ་ག་བ་ག་ས་ལ་ཡ་བྱས་བསྡད་དུས་གཞོན་སྐྱེས་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཛུལ་ཡ་དང་མཉམ་ཞུགས་བྱེད་ཡ་དང་དོ་སྣང་སྤྲད་ཡ་གི་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་འདི་གས་ཕན་ཐོགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་ས་གནས་མི་འདྲ་མི་འདྲ་མང་པོ་ནང་ལོགས་ལ་ལྷ་མོའི་གི་ཚོགས་པ་བཙུགས་ཡས་ཚོ་མང་པོ་ཅིག་ཟློས་གར་ནས་རྨང་གཞི་བཙུགས་བྱས། ཡང་མིན་ན་ཟློས་གར་ནས་ཐོན་བཞག་པའི་དགེ་རྒན་ཚོས་སློབ་གྲྭ་སོ་སོ་སོ་ནང་ལ་ཕར་ཕེབས་བྱས་གནང་ཡ་ཚོ་བརྒྱུད་ནས་ཡོང་གི་ཡོད་རེད། ད་ལོ་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭའི་གི་ཁང་ཚན་བར་གྱི་ལྷ་མོའི་འགྲན་བསྡུར་ཐུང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 ་འདི་འདྲའི་ད་ལྷ་གཞུང་ཐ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 ུང་དེ་འཁྲབ་ཡ་གི་དེ་ཚོ་ལ་བཅར་ཡ་གོ་སྐབས་བྱུང་དུས་ཙམ་པ་ཅིག་སྤུ་གུ་ཆུང་ཆུང་ནང་ལོགས་ནས་དཔེ་མགྲིན་པ་འཐེན་སྟངས་ཚོ་རྒན་པ་ནང་བཞིན་འཐེན་ཐུབ་ཡ་གི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་སྐབས་དེ་དུས་ངས་ཐུགས་རྗེ་ཆེ་ཞུ་ཡ་བྱུང་མ་སོང་། ཡིན་ནའི་དེ་དུས་ཡང་སློབ་ཕྲུག་ཚོ་ལ་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་ཚོ་ལ་ཟློས་གར་གྱི་ཅིག་ག་ཚོད་རེད། ད་ཅིག་བསླབ་ཡ་འདི་ཚང་མ་ལོ་དེ་ནས་འགན་འཁྱེར་བྱས་གནང་ཤག་དེ་ཡིན་དུས་ཙམ་པ་ཨ་ནི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ང་ཚོ་ཆབ་སྲིད་ཀྱི་གནད་འགག་དེ་གལ་ཆེན་པོ་རེད་ལ། ཨ་ནི་རིག་གཞུང་གི་བརྒྱུད་ནས་རེད། འཁྲབ་སྟོན་གྱི་བརྒྱུད་ནས་རེད། ད་གང་ལྟར་སྒྱུ་རྩལ་སྣ་ཚོགས་ཀྱི་བརྒྱུད་ནས་ ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་བོད་པའི་གི་གནས་ཚུལ་གོ་རྟོགས་སྤེལ་ཡ་ལ་ཨ་ནི་ཟློས་གར་གྱི་བྱ་གཞག་ཆེན་པོ་བཞག་ཡོད་རེད། ད་ལྟ་བར་དུ་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ཟློས་གར་གྱི་འགན་ཆེན་པོ་འཁྱེར་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཡོད་པ་ཡིན་དུས་ཙམ་པ་ཨ་ནི་དེ་ལས་ཀྱི་སྣེ་མོ་བ་རེད། ཨ་ནི་སྒྱུ་རྩལ་བ་རེད། དགེ་རྒན་ཚོ་རེད། ལས་བྱེད་ཚང་མ་ནས་ཐུགས་རྗེ་ཆེ་ཞུ་ཡ་དང་མུ་མཐུད་ནས་ཨ་ནི་ཕྱག་ལས་ཡག་པོ་གནང་རོགས་གནང་ཞུ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།